ཚོ་དེའི་ནང་དུ་པ་དེ་གས་དེ་རང་བཙན་གཙང་མའི་རྒྱལ་ཁབ་བཤད་ཀྱི་རེད། རང་བཙན་གཙང་མའི་རྒྱལ་ཁབ་རེད་ཟེར་ཡ་དེ། མི་རིགས་གཞན་དག་དང་རྒྱལ་པོ་གཞན་དག་གི་དབང་སྒྱུར་སླེབས་ཡོད་མ་རེད། མི་རིགས་གཞན་དང་རྒྱལ་ཁབ་གཞན་གྱི་དབང་སྒྱུར་མ་སླེབས་པ་དེ་ག་རེ་བྱས་ནས་རེད་ཟེར་དུས་གང་སྐབས་དེའི་སྤྱི་ཚོགས་འཕེལ་རིམ་རེད། ད་སྐབས་དེའི་སྤྱི་ཚོགས་ཀྱི་འཕེལ་རིམ་གྱི་ནང་ལོགས་བོད་ཤར་རྒྱུད་ལ་ཆ་མཚོན་པ་ཡིན་ན་རྒྱ་ནག་རེད། རྒྱ་ནག་ཐང་གི་སྔོན་ད་དུས་ཚོད་འདིའི་ནང་ལོགས་ཀྱི་རྒྱལ་རབས་འདི་གས་དེ་བཤད་པའི་གནས་སྐབས་ལ། ད་རྒྱ་ནག་གི་ནི་ག་རེ་སུང་རྒྱལ་རབས་ཀྱི་སྲོག་རྟ་འདྲ་བོ། དེ་ནས་ཡར་སོང་བ་ཡིན་པ་ཡིན་ན་ཧན་རྒྱལ་རབས་ཀྱི་སྲོག་རྟ་འདྲ་བོ། དེ་ནས་ཆིན་རྒྱལ་རབས་ཀྱི་སྲོག་རྟ་འདྲ་བོ། དེའི་སྔོན་ན་རྒྱ་ནག་ཁོ་རང་ཚོ་འཐོར་བསྡད་ཡོད་རེད། ཆིན་དང་ཧན་དང་སུང་གི་དབང་སྒྱུར་དེ། རྒྱ་ནག་ཁོ་རང་ཚོའི་ལོ་རྒྱུས་བཤད་བྱ་གི་ཡིག་ཐོག་བལྟས་ཡོང་བ་ཡིན་པ་ཡིན་ན། ད་ལྟ་ངས་བཤད་ཡ་གི་ང་རང་ཚོའི་བོད་པ་ཨ་ཞ་དང་མི་ཉག་འདུས་སྡོད་བྱས་པའི་ས་ཁོངས་ཀྱི་སྒང་ཤུགས་རྐྱེན་གང་ཡང་སླེབས་ཡོད་མ་རེད། འདིའི་སྐོར་ལ་སླེབས་བསྡད་ཡ་གི་ཤུགས་རྐྱེན་སླེབས་བསྡད་ཡ་དེ་འདྲ་རྒྱ་ནག་གི་ཨ་ནི་ག་རེ་ཡིག་ལམ་གསལ་ཡོད་མ་རེད་ལ། རྒྱ་ནག་གི་འདི་འདྲའི་སྐོར་གྱི་གནས་ཚུལ་བཤད་གི་ཡོད་མ་རེད། བྱས་ཙང་སྨད་ནས་ཨ་ཞ་རྒྱལ་ཁབ་གཅིག་ཡིན་ཁ་ཤས་ཡོད། ཧ་མི་གོ་མི་ཤེས། མི་ཉག་རྒྱལ་ཁབ་གཅིག་ཡིན། མི་ཉག་རྒྱལ་ཁབ་གཅིག་ཡིན་ཁ་ཤས་ཡོད་མི་ཤེས། གང་ལྟར་གང་ཡོད་པ་དེ་གས་དེ་ཆ་ཡོངས་སུ་རྫོགས་པ་དེ་དུས་ཚོད་དེའི་ནང་ལོགས་པ། དེ་ནས་རང་བཙན་གཙང་མའི་རྒྱལ་ཁབ་རྐྱང་རྐྱང་རེད། ད་སྤྱིར་བཏང་རང་བཙན་རེད་མ་རེད་ཟེར་གི་འདི་ཡང་ཁྱད་པར་འབྱེད་ཡ་དེ། སྤྱི་ཚོགས་རིག་གནས་ཀྱི་སྐབས་ཁྱད་པར་འབྱེད་དགོས་ཀྱི་ཡོད་རེད་པ། འདིའི་ཁྱད་པར་འབྱེད་སྤྱད་དེ་ད་ལྟ་ཁྱད་པར་འབྱེད་སྤྱད་ཅིག་ཡོད་རེད། འདི་ཡ་ར་དུས་ཚོད་དེའི་ནང་ལོགས་རིགས་ལམ་འདི་འགྲོ་གི་རེད་འགྲོ་གི་མ་རེད་ཟེར་དེ་ལྟ་དགོས་ཀྱི་ཡོད་རེད། རིག་པའི་གཞུང་ལུགས་བསམ་བློ་གཏོང་སྟངས་དེ་དུས་སྐབས་དུས་སྐབས་ཀྱི་ནང་མ་འདྲ་བ་མ་འདྲ་ཡོང་གི་ཡོད་རེད། འོ་དེ་ཆད་ཡོང་བའི་གནས་སྐབས་ལ་ད་ལྟ་ངས་ད་བོད་ཆེན་པོའི་བཙན་པོའི་རྒྱལ་རབས་དབུ་མ་བརྙེས་པའི་སྔོན་གྱི་བོད་རྒྱལ་ཕྲན་མང་པོ་ཅིག་བསྡད་པའི་དུས་སྐབས་དེའི་ནང་ལོགས་ལ་ཡང་བོད་ལ་ཨ་ནི་ག་རེ་རེད། རྒྱལ་ཕྲན་དེ་གས་དེ་སྒང་ཡི་ཕྱི་གི་ཤུགས་རྐྱེན་སླེབས་ཡོད་མ་རེད་ཟེར་ཏེ་དེ་ངོ་སྤྲོད་བྱེད་ཀྱི་ཡོད། འོ་ད་དེ་ནས་ད་འདི་རེད། ད་ངས་ད་ནི་མར་བཤད་ཡོང་བ་ཡིན་ན་ད་བོད་བཙན་པོ་སྲོང་བཙན་སྒམ་པོ་གི་སྐབས་མར་སླེབས་པ་རེད། བཙན་པོ་སྲོང་བཙན་སྒམ་པོ་གི་སྐབས་སླེབས་ཡོང་བའི་གནས་སྐབས་ལོ་རྒྱུས་དེ་ད་ང་ཚོས་གོ་བ་ཞིག་ལེན་ཡོང་བའི་གནས་སྐབས་ག་རེ་གི་གོ་བ་ལེན་དགོས་ཀྱི་རེད་ཟེར་དུས་སྒང་འདིའི་སྒང་ང་རང་ཚོས་ལྟ་དགོས་ཡག་གི་གནས་ཚུལ་གཅིག་ཡོད་རེད། བཙན་པོ་སྲོང་བཙན་སྒམ་པོ་གི་ཡབ་གནམ་རི་སྲོང་བཙན་དེ་དགུང་སྐུ་ན་ཕྲ་བའི་གནས་སྐབས་བཀྲོངས་བཞག་རེད་བ། བཙན་པོ་ཁོ་རང་ཨ་ནི་ག་རེ་སྲོང་བཙན་སྒམ་པོ་སྐུ་ན་ཕྲ་བའི་སྐབས་བཀྲོངས་བཞག་རེད། བཀྲོངས་བཞག་ཡིན་པ་སོང་ཙང་ཁོང་གི་རྒྱལ་པོ་གི་འགན་བཞེས་པའི་གནས་སྐབས་དང་པོ་དེ་ལས་ཀ་ལས་ཡ་དེ་ག་རེ་རེད་ཟེར་དུས་སྒང་། ཡབ་བཀྲོངས་ཡག་གི་བཀྲོངས་མཁན་དང་དེའི་ཕྱོགས་གཏོགས་ཆ་ཚང་དྲག་གནོན་བྱས་རྗེས་ཡབ་ཀྱི་ཨ་ནི་ག་རེ་དགྲ་ཤ་ལེན་ཡ་དེ། ལས་ཀ་དང་པོ་དེ་དེ་རེད་བ། ལས་ཀ་གཉིས་པ་དེ་ཡབ་ཀྱི་ཨ་ནི་ག་རེ་བཙན་པོའི་ཆབ་འབངས་ཕར་གཅིག་བཞག་གི་མི་སེར་མང་པོ་ཅིག་དུས་ཚོད་འདི་ནང་ངོ་ལོག་བརྒྱབ་བཞག་རེད། ལས་ཀ་གཉིས་པ་དེ་ངོ་ལོག་པ་དྲག་འདུལ་བྱེད་ཡ་དེ་རེད། དེ་ནས་ལས་ཀ་གསུམ་པ་གཅིག་རེད། ལས་ཀ་གསུམ་པ་དེ་ག་རེ་རེད་ཟེར་དུས་སྒང་ཡབ་བཙན་པོ་ད་ལྟ་གནམ་རི་སྲོང་བཙན་གྱི་ལས་དོན་གཅིག་སྐོང་བྱེད་ཡ། རིགས་རྒྱུད་རྐྱང་པའི་རྒྱལ་ཕྲན་ཡིན་མཁན་གྱི་ས་ཁོངས་ཆ་ཚང་ཆབ་སྲིད་ཀྱི་སྒྲོམ་གཞི་གཅིག་གི་ནང་ཕར་འཇུག་ཡ། ད་འདི་བཙན་པོ་སྲོང་བཙན་སྒམ་པོ་གི་ཕྱག་ལས་ཀྱི་ནང་ལོགས་ནས་ད་རླབས་ཆེ་ཤོས་དང་རླབས་ཆེ་ཤོས་ཀྱི་ཕྱག་ལས་དེ་རེད། བྱས་དུས་སྒང་ད་འདིའི་ནང་ལོགས་ཨ་ནི་ག་རེ་སྟོད་ནས་ཞང་ཞུང་དབང་དུ་བསྡུས། བར་ནས་སུམ་པ་དབང་དུ་བསྡུས། སྨད་ནས་ཨ་ཞ་དང་མི་ཉག་དབང་དུ་བསྡུས་རྗེས། ད་བསྡུས་ཡོང་བའི་གནས་སྐབས་ད་བོད་ཆེན་པོའི་སྲིད་དབང་ཟེར་ཏེ། ད་བོད་ཆེན་པོའི་ཆབ་སྲིད་ཀྱི་སྒྲོམ་གཞི་འདི་བཙུགས་བྱ་ཡིན་པ་ཅིག་བོད་ཆེན་པོའི་ཆབ་སྲིད་ཀྱི་སྒྲོམ་གཞི་འདི་བཙུགས་ཡོང་དུས་སྒང་ལ། གཞི་ནས་བོད་པ་ཟེར་མཁན་གྱི་མི་རིགས་འདི་དང་། བོད་པ་མ་ཡིན་མཁན་གྱི་མི་རིགས་ཀྱི་བར་ལ་ཨ་ནི་ག་རེ་རེད་ཟེར་ན། ད་དམག་རྒྱག་དགོས་ཡ་དང་། དངོས་སུ་གདོང་གཏུག་བྱས། དྲག་འཐབ་བྱ་དགོས་ཡ་དང་། འཐབ་རྩོད་བྱེད་དགོས་ཡ། འབྲེལ་བ་འཛུགས་དགོས་ཡ་ལ་སོགས་པའི་གནས་ཚུལ་མང་པོ་ཞེ་ཅིག་ཆགས་བསྡད་ཡ་རེད། བཙན་པོ་སྲོང་བཙན་སྒམ་པོ་གི་སྐབས་ལ་ཆ་མཚོན་པ་ཡིན་པ་ཡིན་ན། ཤར་གྱི་རྒྱུད་ལ་ཨ་ནི་ག་རེ་ཡོད་རེད་ཟེར་དུས་སྒང་རྒྱ་ནག་ཡོད་རེད་པ། རྒྱ་ནག་དུས་ཚོད་དེའི་ནང་ཐང་རྒྱལ་རབས་ཟེར་གི། ད་འདིའི་སྔོན་མ་ཧན་དང་སུང་དེ་ཡ་ཡིན་པ་ཡིན་ན་སྟོབས་ཆེན་པོ་ཞེ་པོ་རེད། ཐང་རྒྱལ་རབས་དེ། ཐང་རྒྱལ་རབས་ཀྱི་ཨ་ནི་ག་རེ་རེད་ཟེར་ན། ད་རྒྱ་ནག་ཡོངས་སུ་རྫོགས་པ་ཟླ་སྒྲིལ་བཏང་རྗེས་དབང་སྒྱུར་བྱས་བཞག་རེད་པ། འདི་གི་རྒྱལ་ས་དེ་ཁྲང་ཨན་ན་ཡོད་རེད། བོད་བཙན་པོས་ཡང་སྨད་ནས་ཨ་ནི་ག་རེ་མི་ཉག་དང་ཝ་ཤ་གཉིས་དབང་དུ་བསྡུས་བཞག་ཡིན་པ་སོང་ཙང་། ད་དངོས་གནས་བྱས་ན་ཝ་ཤ་དེ་མི་ཉག་གི་གོང་ལ་ཡོད་རེད། དངོས་གནས་བྱས་ཡ་ཡིན་པ་ཡིན་ན་ཝ་ཤ་དེ་ཁ་ཐུག་ཨ་ནི་ག་རེ་རྒྱ་ནག་དང་ས་འབྲེལ་ཡོད་མ་རེད། བོད་པའི་ས་དང་རྒྱ་ནག་གི་ས་གཉིས་འདྲེས་བསྡད་ཡ་གི་འདྲེས་མཚམས་ཡོད་མཁན་གྱི་མི་རིགས་དེ་དུས་སྐབས་དེ་ཡ་ཆ་མཚོན་པ་ཡིན་ན་མི་ཉག་པ་རེད། དུས་སྐབས་དེ་མི་ཉག་ཟེར་བ་དེ་དེ་རིང་སང་ཉིན་རྒྱ་ནག་གི་ཁྱབ་ཁོངས་ལ་ཡོད་བསྡད་ཡ་གི་ལིན་ཤ་ཟེར། ཉིན་ཤ་ཟེར། ད་དེ་རིང་སང་ཉིན་ཧུའེ་རིགས་རང་སྐྱོང་ལྗོངས་ཟེར་དེ་ངོ་མ་ངོ་མ་ད་ལྟ་རྒྱ་ནག་གི་དམར་པོའི་གཞུང་བཙུགས་པའི་ཐོག་མའི་ཆ་ལ་ནང་སོག་གི་ཁོངས་ཀྱི་ས་ཁུལ་ཞིག་རེད། ཕྱིས་སུ་ཧུའེ་རིགས་རང་སྐྱོང་ལྗོངས་ལ་ཕར་བསྒྱུར་བཞག་འདི་ནས་འགོ་བཙུགས་རྗེས། ད་རིམ་པས་ཨ་ནི་ག་རེ་དེ་རིང་སང་ཉིན་ཀན་སུའུ་ཞིང་ཆེན་གྱི་ཀྲང་ཡི་ཟེར། ད་ཝུ་ཡི་ཟེར་གི། ད་ཨ་མདོ་དཔའ་རིས་ཡུལ་གྲུ་འདི་ནས་བཟུང་སྟེ་ཨ་ནི་ག་རེ་རེད། སྨད་ལ་བཅད་རྗེས། དེ་ནས་སྨད་རྒྱུད་ལ་མར་བཅད་རྗེས། ཨ་ནི་དེ་རིང་སང་ཉིན་ཉིན་ཤ་ལིན་ཤ་ཀ་ཅུན་ཟེར། ད་དེ་ནས་ཕར་སོང་བ་ཡིན་པ་ཡིན་ན་འབྲི་ཆུ་དང་ཅོ་ནེ་དང་ད་འདི་འདྲ་ཁྱེར་འོང་ཨ་ནི་ག་རེ་སྨད་བཅད་རྗེས། དེ་ནས་རྒྱལ་རོང་། དེ་ནས་དར་མདོ། དེ་ནས་ཕར་ཨ་ནི་ག་རེ་འཇོལ་པ། ད་འདི་ས་ཁོངས་དེ་ཡོངས་སུ་རྫོགས་པ་དེ་ངོ་མ་ཡིན་ན་མི་ཉག་ལབ་ཀྱི་ཡོད་རེད་པ། འོ་ད་འདིའི་ས་ཁོངས་དེ་དུས་ཚོད་དེའི་ནང་ལོགས་ལ་མི་ཉག་རེད། མི་ཉག་ལ་དུས་ཚོད་དེའི་ནང་ལྷོ་བྱང་ལྷོ་ཤར་ཟེར་གི་སོ་སོ་བ་ཕྱེ་ཡོད་མ་རེད། ཕར་ཨ་ནི་ག་རེ་ཡུལ་གཅིག་ཏུ་ཨ་ནི་ག་རེ་འདྲེས་བསྡད་ཡོད་རེད། ཡུལ་གཅིག་ག་འདྲེས་བསྡད་ཡོད་རེད། ཡུལ་གཅིག་ག་འདྲེས་བསྡད་ཡོད་རེད། ཡོད་པ་ཡིན་པ་སོང་ཙང་། ད་འདི་དང་ས་འདྲེས་བསྡད་ཡོད་རེད་པ། འདི་དང་ས་འདྲེས་བསྡད་ཡོད་རེད་པ། ད་ཨ་ཤ་དེ་གོང་བ་ཡོད་རེད། ད་བར་སྐབས་ཅིག་ག་མི་ཉག་ལྷོ་བྱང་བྱས་ཕར་ཆད་འགྲོ་དུས་སྒང་གཞི་ནས་ཨ་ཤ་དང་ཨ་ནི་ག་རེ་རྒྱ་ནག་གཉིས་ས་མཚམས་ཆགས་ཡ། འོ་འདི་འདྲ་ཅིག་ཆགས་ཕྱིན་པ་རེད། བྱས་དུས་བོད་བཙན་པོ་གི་ཨ་ནི་ག་རེ་བཙན་པོ་དང་ཐང་རྒྱལ་ཁབ་ཀྱི་ས་མཚམས་དེ་ས་མཚམས་ཆགས། ད་གཞི་ནས་རྒྱ་བོད་བར་དམག་འཁྲུག་གི་འགོ་ཚུགས་བཞག་རེད། བོད་ཀྱི་ཕྱིའི་མི་རིགས་དང་དམག་རྒྱག་ཡ་ཐང་ཤེས་དེ། ཕྱིའི་མི་རིགས་དང་མཉམ་དུ་ཨ་ནི་ག་རེ་དམག་ད་ལྟ་ཨ་ནི་ག་རེ་དམག་རྒྱག་ཡ་ཐང་ཤེས་དེ། རྒྱ་མི་ཚོ་མཉམ་དུ་རེད། ད་ག་ནང་བཞིན་བོད་རྒྱལ་ཁབ་ཀྱི་དམག་རྒྱག་ཡ་མང་ཤོས་དེ་ཡང་རྒྱ་མི་ཚོ་རེད། ད་ཐེངས་200་ལྷག་ཅིག་བཤད་གི་ཡོད་རེད། ས་མཚམས་ག་དུས་ཡིན་ན་ཡིན་པ་ཡོད་ཡོད་པ་འདྲ་བོ་ཅིག་རེད། ཁྲི་དར་མ་ཨུ་དུམ་བརྟན་བར་དུ་དམག་རྒྱབ་བྱས་ཡོང་བ་རེད། ད་ལྟ་ང་ཚོ་ཨ་ནི་ག་རེ་རེད་ཟེར་ན་བཙན་པོ། ད་ལྟ་འདི་ཁྲི་རལ་པ་ཅན་གྱི་གནས་སྐབས་པ་ཡིས་དམག་མང་པོ་བརྒྱབ་རེད། ས་མཚམས་ཨ་ནི་ག་རེ་རེད་ཟེར་ན་རྩོད་གླེང་ཡིན་མང་པོ་ཞེ་ཅིག་བྱས་ཡ་རེད། འོ་འདི་འདྲ་བྱས་བྱས་དམག་རྒྱབ་བྱས་ས་མཚམས་རྩོད་གླེང་བྱས་བྱས་ཡོད་ཡོད་པ། འོ་ཡོང་ཡོང་པ་གི་བཟོ་ལྟ་འདྲ་བོ་ཅིག་འོ་འདི་ཆགས་བསྡད་ཡོད་པ་ཡིན་དུས་གང་འོ་ད་འདི་ཡང་ང་ཚོས་ཧ་གོ་དགོས་འདུག་འདི་རེད། ད་ག་ནང་བཞིན། མཐའ་མཚམས་ཡོད་མཁན་གྱི་མི་རིགས་དེ་ཚོ་ད། དེ་ཚོ་དེའི་ནང་ལོགས་རྒྱ་མི་དང་བོད་བར་དམག་རྒྱག་དགོས་ཡ་གི་རྒྱུ་མཚན་གཙོ་བོ་གཅིག་དེ། མཐའ་མཚམས་ཡོད་མཁན་གྱི་མི་རིགས་དེ་ཚོ་རྩོད་གླེང་བྱེད་ཡ། མི་རིགས་དེ་བོད་ཀྱི་མངའ་ཁོངས་བ་བསྡད་དགོས་ཀྱི་འདུག་གས། རྒྱ་གི་མངའ་ཁོངས་བ་བསྡད་ཀྱི་ཡིན་པས། ཡང་ན་རང་བཙན་བྱེད་ཉེར་གི་ཡིན་ས་གི་བྱས་ཙང་དེ་འདྲའི་གནད་དོན་ཁག་རེད། ད་དཔེར་ན་ཚུའི་ཧོན་གྱི་བཟོ་ལྟ་འདྲ་བོ། ཚུའི་ཧོན་དུམ་བུ་གཉིས་ཡ་བྱས་བཞག་རེད་པ། འོ་དེ་བྱས་ཡོང་དུས་སྒང་ལ་ད་དམག་དེ་རྒྱུན་མཐུད་བྱས་རྒྱབ། རྒྱུན་མཐུད་བྱས་ཨ་ནི་ག་རེ་བྱས་ཟེར་ན་ཡང་དེ་མཐུད་དེ་རེད། ཡིན་པ་ཡིན་ན་དམག་རྒྱབ་པ་དང་མཉམ་དུ་ཚོང་གི་འབྲེལ་བ་དེ་ཡོད་རེད། རིག་གཞུང་བརྗེ་རེས་བྱེད་ཡག་གི་འབྲེལ་བ་དེ་ཡོད་རེད། དེ་གཉིས་རྒྱུན་མཐུད་བྱས་འགྲོ་གི་ཡོད་རེད། ཐ་ན་ཨ་ནི་ག་རེ་བག་མ་གཏོང་ལེན་བྱེད་ཡ། ལ་སོགས་པ་གི་གནས་ཚུལ་དེ་ཚོ་ཡང་འབྲེལ་བ་དེ་ཚོ་ཡང་འགྲོ་གི་ཡོད་རེད། ད་དེ་དུས་ཚོད་དེའི་ནང་ལོགས་ཀྱི་ཆབ་སྲིད་ཀྱི་འགྲོ་སྟངས་ཅིག་རེད་པ། ཕྱོགས་གཅིག་ནས་དམག་རྒྱབ། ཕྱོགས་གཅིག་ནས་རྒྱལ་པོ་གི་ཕོ་ཉ་དེ་ཚོ་ཡར་མར་བཏང་། ཨ་ནི་ག་རེ་ཡང་སྐྱེས་འབུལ་རེས་བྱེད། ཡང་རིག་གཞུང་བརྗེ་རེས་བྱེད། འོ་དེ་ཚོ་དུས་ཚོད་དེའི་ནང་ལོགས་ཀྱི་རྒྱལ་ཁབ་ཀྱི་ལམ་ལུགས་ཅིག་གི་སྒང་ནས་འགྲོ་སྟངས་ཅིག་རེད་པ། བྱས་ཙང་དེ་རིང་སང་ཉིན་ཡི་གི་ལམ་ལུགས་དང་དུས་ཚོད་དེ་ནང་གི་ལམ་ལུགས་དེ་གཅིག་པ་མ་རེད། འོ་དེ་བྱས་ཡོང་དུས་སྒང་ལ། ད་འདིའི་སྐབས་ལ་བཙན་པོ་སྲོང་བཙན་སྒམ་པོ་ནས་ཁྲི་དར་མ་འུ་དུམ་བརྟན་བར། བོད་འདིའི་སྒང་ང་རྒྱ་ནག་གི་རྩོད་གླེང་བྱས་བཞག་དང་། བོད་རྒྱ་ནག་བཙན་པོ་ཚང་རྦད་དེ་ཨ་ནི་ག་རེ་རེད་ཟེར་ན། བོད་ཀྱི་ཨ་ནི་ག་རེ་ལོ་རྒྱུས་ཀྱི་ནང་ལོགས་པ་བདག་དབང་གི་སྐོར་ར་རྒྱ་ནག་དང་འབྲེལ་བ་ཡོད་མཁན་བཤད་བཞག་གང་ཡང་ཡོད་མ་རེད། འོ་འདི་ང་ཚོ་ཡང་ཧ་གོ་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ཡིན་པ་ཡིན་ན་ད་ལྟ་འཁྲུག་འགྲོ་ཡག་གི་གནས་ཚུལ་ཅིག་ཡོང་གི་ཡོད་རེད། ད་འདི་རྒྱ་ནག་གི་ལོ་རྒྱུས་མ་ཤེས་མཁན་དེ་ཚོ་རེད། འདི་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ཡོང་བའི་གནས་སྐབས། རྒྱ་གི་བསམ་བློ་དང་རྒྱ་གི་རིག་གཞུང་གི་འདུ་ཤེས་དེ་ཧ་མ་གོ་བའི་གནས་སྐབས་ལ། ལོ་རྒྱུས་ཨ་གོ་བ་བླངས་པའི་གནས་སྐབས་བོད་རྒྱ་ནག་གི་ཁོངས་གཏོགས་རེད་ཟེར་ལབ་གི་མེད་འགྲོ་ཟེར་གི་ཚོར་བ་ཅིག་སླེབས་སྲིད་པ་འདྲ་བོ་ཅིག་རེད། རྒྱ་ནག་པའི་རུའུ་ལུགས་ཀྱི་ལྟ་བ་ལོ་རྒྱུས་ཨ་གོ་བ་ལེན་པའི་གནས་སྐབས་ག་རེ་བྱེད་ཀྱི་རེད་ཟེར་དུས། ཁོ་རང་ཚོས་གནམ་འོག་པ་གོང་མ་གཅིག་མ་གཏོགས་ཡོད་མ་རེད་ལབ་ཀྱི་རེད། གནམ་འོག་པ་རྒྱལ་པོ་མང་པོ་ཞིག་ཡོད་རེད། གནམ་འོག་པ་ཡོད་བསྡད་མཁན་གྱི་རྒྱལ་པོ་དེ་གས་དེ་གོང་མ་ཚང་གི་ཆབ་འབངས་མི་སེར་རེད། གོང་མ་ཚང་གི་བཀའ་བཀོད་དང་ལེན་བྱེད་དགོས་ཀྱི་ཡོད་རེད་ཟེར། དེ་རྒྱ་ནག་གི་རིག་གཞུང་གི་བསམ་བློ་ཅིག་རེད། དེ་བོད་དེ་རྒྱ་ནག་གི་མངའ་ཁོངས་ལ་སྒྲུབ་བྱེད་ཀྱི་བཟོ་ལྟ་འདྲ་བོ་ཅིག་མ་རེད། རྒྱ་ནག་གི་བསམ་བློ་ཟེར་དེ། དེ་མའོ་ཙེ་ཏུང་གིས་ལབ་གི་ཡོད་ཨ། རྒྱ་ཆེན་པོའི་འདུ་ཤེས། རྒྱ་ནག་ཆེན་པོའི་འདུ་ཤེས་ལ་ངོ་རྒོལ་རྒྱག་དགོས་ཀྱི་རེད་ཟེར་གི། འོ་དེ་རྒྱ་ནག་ཆེན་པོའི་འདུ་ཤེས་ཟེར་དེ་རེད། གནམ་བསྐོས་གོང་མ་ཟེར། གནམ་བསྐོས་གོང་མ་ཟེར། འོ་དེ་ཁོ་རང་ཚོ་དེ་འདྲའི་རུའུ་ལུགས་པའི་འདུ་ཤེས་འཛིན་སྟངས་ཀྱི་སྒང་འདི་འདྲའི་བསམ་བློ་འཁྱེར་སྟངས་ཅིག་ཡོད་རེད། འདིའི་ལོ་རྒྱུས་སྨྲ་བ་ཚོས་ཧ་གོ་གི་ཡོད་རེད། རྒྱ་ཁོ་རང་ཚོའི་ལོ་རྒྱུས་སྨྲ་བ་ཚོས་འདི་ཁོ་རང་ཚོའི་བསམ་བློ་ཅིག་ཡིན་པ་ཧ་ར་འཕྲོད་གི་ཡོད་རེད། དེ་བོད་རྒྱ་ནག་གི་མངའ་ཁོངས་རེད་ཟེར་སྐད་ཆ་འདི་གི་དེ་བསམ་གི་མ་རེད། གལ་སྲིད་བསམ་བློ་དེ་འཁྱེར་དགོས་གི་ཡོད་པ་ཡིན་ན། འཛམ་བུའི་གླིང་གི་སྒང་ཡོད་བསྡད་མཁན་ཡོངས་སུ་རྫོགས་པ་དེ་རྒྱ་ནག་གི་མངའ་ཁོངས་ཡིན་པ་གི་བཟོ་ལྟ་འདྲ་བོ་ཅིག་ཁས་ལེན་དགོས་ཀྱི་རེད། འདི་ཁོ་རང་ཚོའི་འདུ་ཤེས་གཅིག་དང་སྐད་ཆ་བཤད་སྟངས་གཅིག་རེད། ཡང་སྐད་ཆ་བཤད་སྟངས་དེ་དེ་འདྲ་ང་ཚོ་ཡི་ཡོད་རེད། ཡིན་གཅིག་མིན་གཅིག་རྒྱ་མི་གཅིག་པོ་ཡི་བརྩི་དགོས་གི་མ་རེད། དཔེར་ན་བོད་གཞུང་གི་སྔོན་མའི་བཀའ་ཡིག་ཚོའི་ནང་ལོགས་གནམ་འོག་གི་མི་སེར་ཡོད་དོ་ཅོག་ལ་གདོལ་བ་ཟེར་གི། ཉི་འོག་གི་མི་སེར་ཡོད་དོ་ཅོག་ལ་གདོལ་བ་ཟེར་གི་བཀའ་ཡིག་དེ་འདྲ་ཡོད་རེད། ཉི་མའི་འོག་ལ་ཡོད་མཁན་གི་མི་ཡོངས་སུ་རྫོགས་པ་བོད་གཞུང་གི་མངའ་ཁོངས་མ་རེད་བ། ཡིན་པ་ཡིན་ན་ཡིན། བཀའ་དེ་བསྡུ་ཡོང་བའི་གནས་སྐབས་མར་སླེབས་ཡོང་བའི་གནས་སྐབས་བོད་པ་སླེབས་གི་ཡོད་པ་དེ་བོད་པ་ཚོ་ཧ་གོ་གི་ཡོད་རེད། བོད་པ་མ་ཡིན་པ་ལ་བཀའ་དེ་སླེབས་གི་མེད་པ་དེ་བོད་པ་ཚོས་ཧ་གོ་གི་ཡོད་རེད། འོ་བྱས་ཙང་འདི་ཚོ་སྐད་ཆ་བཤད་སྟངས་གི་སྐད་ཆ་བཤད་སྟངས་གཅིག་རེད། སྐད་ཆ་བཤད་སྟངས་ཙམ་རེད་མ་གཏོགས། དེ་ལས་སྤྲོས་པའི་ཨ་ནི་ག་རེ་གོ་བ་ལེན་ཡ་གང་ཡང་ཡོད་མ་རེད། ད་བོད་བཙན་པོའི་དུས་སྐབས་བོད་དེ་ཨ་ནི་ག་རེ་རེད་ཟེར་ན། རྒྱ་ནག་གི་ཤུགས་རྐྱེན་འདུག་ཡ་མི་འདུག་ཟེར་ཡ་གོ་བ་ལེན་ཡ་ཡིན་པ་ཡིན་ན་དེ་ཙམ་ཡིན་གྱི་རེད། དེ་མ་གཏོགས་བོད་པའི་ལོ་རྒྱུས་ཀྱི་སྒང་རྒྱ་གི་ཤུགས་རྐྱེན་སླེབས་བཞག་དང་དེ་དང་འབྲེལ་བའི་ཨ་ནི་ག་རེ་རེད་ཟེར་ན་རྩོད་གླེང་ཡོད་བསྡད་ཡ་གི་གནས་ཚུལ་དེ་འདྲ་གང་ཡང་ཡོད་མ་རེད། ད་དེ། ང་ཚོས་ཨ་ནི་ཁུངས་སྐྱེལ་ཐུབ་ཡ་གཅིག་དེ། ག་རེ་གི་ཁུངས་སྐྱེལ་ཐུབ་ཀྱི་ཡོད་རེད་ཟེར་ཏེ། ཁྲི་སྲོང་ལྡེ་བཙན་གྱི་སྐབས་བོད་ཀྱི་ད་ལྟ་ང་ཚོ་འདི་བློན་ཆེན་པོ་སྟག་སྒྲ་ཀླུ་ཀོང་གི་དཔུང་ཆེན་དྲངས་བྱས་ཁྲང་ཨན་བར་དུ་དམག་བརྒྱབ་བཞག་དེ་རྒྱ་གི་ཡིག་ཚང་ནང་ལོགས་གསལ་བོ་བྱས་ཡོད་རེད། ད་ག་ནང་བཞིན་གནས་ཚུལ་དེ། ཤོ་རྡོ་རིང་ལྷ་ས་ཤོ་ལ་བཙུགས་བཞག་པའི་རྡོ་རིང་གི་ངོས་ལ་གསལ་བོ་ཞིག་བྲིས་བཞག་ཡོད་རེད། ད་ག་ནང་བཞིན་ཁྲི་རལ་པ་ཅན་གྱི་སྐབས་བོན་ཞང་མཐུན་འབྲེལ་རྡོ་རིང་བོན་ཞང་རྡོ་རིང་གི་ནང་ལོགས་བོད་དང་རྒྱ་ནག་བར་ཨ་ནི་ག་རེ་དམག་རྒྱག་གི་མིན་ས་རྩོད་གི་མིན་ཟེར་གི་ཆིངས་ཡིག་བཞག་རེད། དེ་ཡང་རྒྱ་ནག་གི་དགོས་མཁོ་རེད་མ་གཏོགས་བོད་ཀྱི་དགོས་མཁོ་མ་རེད། ཡང་ང་ཚོས་ཧ་གོ་དགོས་ཡ་གཅིག་ལ། དུས་ཚོད་དེའི་ནང་ལོགས་ས་མཚམས་རྡོ་རིང་བཞག་བྱས་དམག་རྒྱག་གི་མིན། ཨ་ནི་ག་རེ་རེད་ཟེར་ན་ས་མཚམས་ནས་ཨ་ནི་ག་རེ་ར་དམག་རྒྱག་གི་མིན་ཟེར་གི་སྐད་ཆ་བཤད་མཁན་དེ། བོད་པའི་དགོས་མཁོ་མ་རེད། འདི་ཡང་ང་ཚོས་ཧ་གོ་དགོས་ཀྱི་རེད། རྒྱ་ནག་གི་དགོས་མཁོ་རེད། རྒྱ་ནག་གི་དགོས་མཁོ་རེད། རྒྱུ་མཚན་ག་འདྲ་ཅིག་ཧ་གོ་གི་རེད་ཟེར་དུས་གང་ཐང་ཡིག་གསར་མ། གསར་རྙིང་གི་མཇུག་བྱང་དེ་ལ་ཚིགས་བཅད་ཅིག་ཡོད་རེད། རྒྱ་མི་ཚོ། ཀླ་ཀློར་རྒྱལ་པོ་ཡོད་པ་ལས་རྒྱ་ལ་རྒྱལ་པོ་མེད་ན་དགའ་ཟེར་གི། ཀླ་ཀློར་རྒྱལ་པོ་ཡོད་པ་ལས་ཟེར་གི་དུས་ཚོད་དེའི་ནང་ཀླ་ཀློ་དེ་བོད་རེད། བོད་པ་ཚོ་རྒྱལ་པོ་ཡི་ཡོད་ལམ་ལུགས་སྲོལ་ཡི་ཡོད་པ་ཡིན་ན་ཡང་རྒྱ་ལ་རྒྱལ་པོ་མེད་ཡ་ཅིག་ལམ་ལུགས་སྲོལ་མེད་ན་ཡི་རྒྱ་མི་ཡག་ག་ཡོད་རེད་ལབ་གི་ཡོད་རེད། ད་ལྟའི་ཚིགས་བཅད་དེ་ལྟ་ཡོང་བའི་གནས་སྐབས་ལ། མཐོང་ཆུང་བྱས་བཞག་པའི་བཟོ་ལྟ་འདྲ་བོ་ཅིག་མཐོང་གི་རེད། རྣམ་འགྱུར་ཅིག་མཐོང་གི་རེད། དོན་ཡང་དངོས་པོའི་ཆ་ནས། དུས་ཚོད་དེའི་ནང་ལོགས་ད་རང་རེད། བོད་པ་རྒྱལ་པོ་ཡོད་རེད། ལམ་ལུགས་སྲོལ་ཡོད་རེད། གཞི་རྩའི་འགྲོ་སྟངས་གི་དམག་གི་ཁྲིམས་དང་ཁྲིམས་ལུགས་ཡོད་རེད་དེ། མཐའ་མཚམས་བསྡད་མཁན་གྱི་དཔོན་པོ་དང་དམག་དཔོན་ཚོས། ཁོ་རང་ཚོའི་འདོད་པ་མ་ཁེངས་ཡིན་པ་ཡིན་ན་རྒྱ་ནག་དམག་རྒྱག་རྐྱང་རེད་མ་གཏོགས། རྒྱ་ནག་དམག་རྒྱག་ཡ་དང་འཕྲོག་བཅོམ་བྱེད་ཡ་དེ། ཁོ་རང་ཚོའི་འགན་ཁུར་གྱི་བཟོ་ལྟ་འདྲ་བོ་ཅིག་རེད། རྒྱ་ནག་དམག་རྒྱག་གི་ཡིན་ཟེར་གི་མཐའ་མཚམས་དམག་རྒྱག་གི་ཡིན་ཟེར་གི་ཡར་བཙན་པོའི་བྱུང་བ་སྙན་སྒྲོན་ཡིན་ཞུ་དགོས་གི་མ་རེད། རིམ་པ་ཁག་འགྲིག་མ་འགྲིག་བྱུང་བ་ཡིན་ན་ལམ་སང་བཀའ་བཏང་བྱས་དམག་རྒྱབ་བྱས་ཨ་ནི་ག་རེ་མི་སེར་དེ་ཚོ་འཕྲོག་བཅོམ་བྱས་བྱས་འགྲོ་བཞག་གི་རེད། དེ་ནས་ཁོ་རང་ཚོ། གནས་ཚུལ་དེའི་སྒང་ནས་ཁོ་རང་ཚོ་ཨ་ནི་ག་རེ་རེད་ཟེར་ན། གྲུབ་འབྲས་འདྲ་བོ་གཉིས་ཐོན་གི་ཡོད། གཅིག་དེ་གོ་གནས་འཕར་གི་རེད། གཉིས་དེ་ཨ་ནི་ག་རེ་རེད་ཟེར་ན་དམག་རྒྱག་མཁན་དེ་ག་དེ་ཆ་ཚང་ཨ་ནི་ག་རེ་རེད་ཡོང་འབབ་དཔལ་འབྱོར་གི་ཡོང་འབབ་ཁེ་བཟང་མང་པོ་ཅིག་རག་འགྲོ་གི་རེད་པ། བྱས་ཙང་དེའི་རྐྱེན་གྱིས་མཐའ་མཚམས་རྒྱུན་རིང་པོ་ཅིག་དམག་རྒྱག་མ་ཐུབ་པ་དེ་ཡིན་པ་སོང་ཙང་། མཐའ་མཚམས་བསྡད་མཁན་གྱི་དཀའ་ངལ་མྱངས་མཁན་གྱི་མི་རིགས་དེ་རྒྱ་མི་རིགས་རེད། རྒྱ་གི་བོད་ཀྱི་ས་ཐོག་ཚུར་དམག་རྒྱག་གི་ཡོད་མ་རེད། བོད་པས་རྒྱ་ནག་གི་ས་ཐོག་མར་བཙན་འཛུལ་བྱས་དམག་རྒྱབ་འཕྲོག་བཅོམ་བྱས་དེ་བྱེད་ཀྱི་ཡོད་རེད། དེའི་བར་ཨ་ནི་ག་རེ་བར་གནས་ཚུལ་དེ་འབྲེལ་མཐུད་བྱེད་མཁན་དེ་རྒྱ་ནག་གི་གྲྭ་བ་ཚོ་རེད། དུས་ཚོད་དེའི་ནང་ལོགས་བོད་ལ་ཨ་ནི་ག་རེ་རེད་རྒྱ་ནག་གི་གྲྭ་བ་མང་པོ་ཅིག་ཡོང་གི་ཡོད་རེད། རྒྱ་གར་འགྲོ་མཁན་དང་བོད་ལ་ཡོང་མཁན་མང་པོ་ཞེ་ཅིག་རེད། ཧ་ཤང་ཧ་ཤང་ཟེར་དེ། བྱས་ཏེ། དུས་ཚོད་དེའི་ནང་ལོགས་བོད་ཀྱི་སྤྱི་ཁྱབ་བློན་ཆེན་དེ་གྲྭ་བ་རེད་བ། བློན་ཆེན་པོ་བྲན་ཀ་དཔལ་ཡོན་མྱང་ཏིང་ངེ་འཛིན་བཟང་པོ་ཁོང་རྣམ་པ་གི་སྐབས་རེད། ཡིན་པ་སོང་ཙང་། ཁོང་རྣམ་པ་གི་ཨ་ནི་གྲྭ་བ་དེ་ཚོ་རྒྱ་གི་གྲྭ་བ་དེ་ཚོ་ཡོང་། ཨ་ནི་ཀྲན་ཀ་པེ་ཡོན་དང་ཉང་ཏང་ངེ་འཛིན་བཟང་པོ་ཁོ་ད་ཁོང་རྣམ་པ་དང་མཇལ། དེའི་གནས་ཚད་དེ་ཤེས། བཙན་པོ་ཨ་སྙན་སྒྲོན་ཞུས། ཕར་དེ་ཨ་ནི་ག་རེ་རེད་ཟེར་ན་ད་བོད་རྒྱ་གཉིས་ཆ་གི་བར་ཨ་ནི་ག་རེ་ཆིངས་ཡིག་དེ་བཞག་རེད་བ། འོ་དེ་ཆོས་ཕྱོགས་ནས་ཚུར་ཡོང་བསྡད་ཡ་ཅིག་རེད། དངོས་གནས་བྱས་ཡ་ཡིན་པ་ཡིན་ན། ཁྲི་རལ་པ་ཅན་སྐུ་ཚེ་མ་བརྟན་ཡ་དང་། བློན་ཆེན་པོ་སྟག་སྒྲ་ཀླུ་ཀོང་མ་རེད། དགུང་བློན་ཆེན་པོ་ཀྲན་ཀ་པེ་ཡོན་པཎ་ཌི་ཆེན་པོ་གི་ཨ་ནི་ག་རེ་སྐུ་སྲོག་ཤོར་ཡ་ལ་སོགས་པའི་རྒྱུ་རྐྱེན་དེ་ཚོ། ཝན་ཞང་ཆོ་ཡུན་གི་ད་ལྟ་འདི་ཝན་ཞང་ཨ་ནི་ག་རེ་ཆིངས་ཡིག་དང་འབྲེལ་བ་ཏན་ཏན་ཡོད་རེད། ད་འདི་ཕྱིས་སུ་ཨ་ནི་ག་རེ་ལོ་རྒྱུས་ཀྱི་དངོས་དེ་ཕར་བཀབ་བྱས་གཞན་དག་ཅིག་ག་ཁ་བསྒྱུར་བྱས་ཕྱིན་པ་རེད་བ། འོ་ཅི་དེ་གང་འདི་གས་དེ་ཡང་ང་རང་ཚོས་ཧ་གོ་དགོས་ཡ་དེ་གནད་འགག་ཅིག་རེད། དེའི་ནང་ལོགས་པ་ཡི་ད་ག་རང་རེད། འོ་དེ་གཅིག་བྱས། དེ་ལས་གཞན་དག་ཅིག་དེ། ཡང་བོད་པའི་མི་སེར་གྱི་ནང་ལོགས་པ། བོད་བཙན་པོ་བཙན་རྒྱལ་རྒྱལ་ཁབ་ཆེན་པོའི་མི་སེར་གྱི་ནང་ལོགས་པ་རྒྱ་མི་རིགས་ཡོད་རེད། འདི་ཡང་ང་ཚོས་ཧ་གོ་དགོས་ཀྱི་ཡོད་རེད། རྒྱ་ཡི་ཁྲི་སྡེ་ལྔ་ལབ་ཀྱི་ཡོད་རེད། མཐོང་ཁྱབ་ཁྲི་སྡེ་18ཀྱི་ནང་ལོགས་ནས་ཁྲི་སྡེ་ལྔ་དེ་རྒྱ་མི་རེད། རྒྱ་ཡི་ཁྲི་སྡེ་ལྔ། ཁྲི་དཔོན་ལྔ་གི་ས་ཁོངས་ཡོངས་སུ་རྫོགས་པ་དེ་རྒྱ་མི་རེད། འདི་གས་དེ་རྒྱ་ཁྲི་སྡེ་ལྔ་དེ་བོད་བཙན་པོ་འཐོར་བའི་རྗེས་ལ་གཞི་ནས་ཨ་ནི་ག་རེ་རེད་ཟེར་ན་ཡང་རྒྱ་ནག་ག་བོད་ལ་ངོ་ལོག་ཅིག་ད་རྒྱ་ནག་གི་ཁོངས་ཕར་ཕྱིན་བཞག་དེ་རྒྱ་ནག་གི་ལོ་རྒྱུས་གང་གསལ་བོ་ཡོད་རེད། མ་གཞི་ང་ཚོའི་ཏུན་ཧོང་གཏེར་ཡིག་དང་དེ་ཤ་སྦྱིན་པའི་སྡེ། ཨན་ཞི་སྡེ་བཞི། ད་ཨན་ཞི་ད་ཡིན་པ་ཅིག་འོ་ཅི་དེ་གང་རྒྱ་ཁྲི་སྡེ་ལྔ་ཟེར། རྒྱ་ཁྲི་སྡེ་ལྔ་གི་ས་ཁོངས་བོད་པས་དབང་བསྒྱུར་བྱས་ཡོད་ཟེར། དཔེར་ན། བོད་ལ་ཡོད་མཁན་གྱི་གྲྭ་བ་ཡོད་དོ་ཅོག་ཡེ། རྒྱ་ནག་རྒྱལ་ཁོངས་རྒྱ་ནག་ཐང་གི་རྒྱལ་ཁོངས་ཡིན་མཁན་གྱི་གྲྭ་བ་ཡིན་མ་རེད། བོད་ཀྱི་རྒྱལ་ཁོངས་བོད་ཡིན་ལ་རིགས་རུས་རྒྱ་མི་ཡིན་མཁན་གྱི་གྲྭ་བ་ཡི་མང་པོ་ཞེ་ཅིག་ཡོད་རེད། དཔེར་ན། ཁྲི་བཙུན་ད་ལྟ་ང་ཚོ་ཧ་ཤང་མ་ཧ་ཡ་ན་ཟེར་ཅིག་བཤད་བསྡད་ཀྱི་ཡོད། ད་དེ་དེ་རིང་སང་ཉིན་རྒྱ་གི་ལོ་རྒྱུས་གང་འཚོལ་ཞིབ་བྱེད་མཁན་མང་པོ་ཞེ་ཅིག་དེ་བོད་ཀྱི་ཨ་ནི་ག་རེ་ཁྱབ་ཁོངས་ཀྱི་རྒྱ་གི་གྲྭ་བ་དེ་འདྲ་རེད། བོད་ཁྱབ་ཁོངས་ཀྱི་རྒྱ་གི་གྲྭ་བ་དེ་འདྲ་རེད། འོ་ཅི་དེ་གང་ད་འདི་འདྲ་བྱེད། འོ་དེ་ཆད་ཡོང་བའི་གནས་སྐབས་ལ་ད་ངས་འདི་ནས་རྒྱབ་ལོགས་ཀྱི་ལོ་རྒྱུས་ངོ་སྤྲོད་བྱེད་ཡ་ལ། དུས་ཚོད་འདིའི་ནང་ལོགས་པ་བཙན་པོའི་དུས་སྐབས་ལ། བོད་ཀྱི་ས་མཚམས་དང་རྒྱལ་མཚམས་བརྒལ་བྱས་རྒྱ་མི་གི་ཨ་ནི་ག་རེ་རེད་ཟེར་ན་དབང་སྒྱུར་ཡེ་བྱེད་ཡ་དང་ས་ཁོངས་ཕར་བཅད་བཞག་ད་ཕར་བཞག་ཤོག་རྒྱ་ནག་གི་ས་ཁོངས་རྒྱ་མི་རང་གི་ས་ཁོངས་ཐང་གི་ས་ཁོངས་ཨ་ཡེ་བོད་ཀྱི་ཚུར་འཕྲོག་བྱས་ཁྲི་སྡེ་ལྔ་འཕྲོག་བཞག་ཡ། ད་ག་ནང་བཞིན་སྤྲད་བཞག་ཡ་གནས་ཚུལ་མང་པོ་ཞེ་ཅིག་ཡོད་རེད་ཟེར། འོ་འདི་ཚོ་སྒང་ནས་དུས་སྐབས་དེའི་ནང་ལོགས་པ་ལོ་རྒྱུས་ཀྱི་སྒང་ནས་བལྟས་ཡ་ཡིན་པ་ཡིན་ན། བོད་ཀྱི་ལོ་རྒྱུས་ཡ་རྒྱ་གི་རྩོད་གླེང་གང་ཡང་མེད་པའི་ས་ཁོངས་ཅིག་ཡིན་པ་དེ་ང་ཚོས་གསལ་བོ་བྱས་ཧ་གོ་ཐུབ་ཀྱི་ཡོད་རེད། ཧ་གོ་གི་ཡོད་རེད། འོ་འདི་གཅིག་བྱས།